དེ་ང་ཚོའི་ལོ་ཕལ་ཆེར་1961་པཱན་ཆ་མ་རི་སློབ་གྲྭ་འགོ་བཙུགས་པའི་སྐབས་ནས་བྱས་མ་སུ་རི་སློབ་གྲྭ་འགོ་བཙུགས་བྱས་ད་ལྟ་བར་དུ་2023་བར་དུ་ད་ང་ཚོ་གང་ག་རྒན་པ་ཚོ་ཡོད་རེད། སྤོ་ལགས་རྨོ་ལགས་བྱས། པཱ་ལགས་ཨ་མ་ལགས་བྱས། གང་ག་མང་པོ་ཞེ་པོ་ཅིག་ད་རེས་འཛོམས་པ་འདི་སྐལ་བ་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་རེས་རྒྱལ་བ་རིན་པོ་ཆེས་མར་བཀའ་སློབ་གནང་བ་ནང་བཞིན་གྱི་ང་ཚོའི་མི་ཚེ་འདི་གང་ཐུབ་ཐུབ་ཅིག་ད་ལྟ་བར་དུ་སྐྱོང་ཡོད་རེད། མ་འོངས་པར་ང་རའི་རེ་བ་རབ་འདི་རྣམ་པ་ཚོས་མུ་མཐུད་ནས་ད་རང་བཀའ་སློབ་འདི་ཐུགས་ལ་བཞག་ནས། ཨ་ནི་ཐུགས་ལ་བཞག་པ་གཅིག་པོ་མ་རེད། ཡིན་གཅིག་མིན་གཅིག་ལག་ལེན་བསྟར་དགོས་རེད། སྐུ་མདུན་བཀའ་གནང་གི་འདུག་ག་བྱང་ཆུབ་སེམས། སྟོང་ཉིད། སྙིང་རྗེ། ད་དེ་ཚོ་ང་ཚོ་གང་ག་ཆེ་ཆུང་མེད་པ་ཅིག་བྱེད་ཐུབ་ཡག་ལས་ཀ་རེད། རྒྱ་མི་དང་མཉམ་དུ་འཛིང་ག་འགྲོ་ཡ་ཟེར་ད། འོ་ན་མེད་ན་སྲིད་དོན་ཆེན་པོ་དེ་འདྲའི་བྱེད་ཡག་ལ་མི་གཞན་དག་གནང་གི་ཡོད་རེད། གནང་གི་རེད། མ་འོངས་པ་དེ་ལས་ཤུགས་ཆེ་འགྲོ་ཡག་ང་རའི་རེ་བ་ཡོད། ཡིན་ནའི་ཆུང་ཙག་ད་ལྟ་ང་ཚོས་བྱེད་ཐུབ་པ་འདི་འདིའི་སྐོར་ལ་ཁྱེད་རང་ཚོས་ཐུགས་བཞེས་གལ་ཆེན་པོ་འདུག་བསམ་གྱི་འདུག་ད་ག་ནང་བཞིན་པཱ་ལགས་ཨ་མ་ལགས་ཚོས་སོ་སོའི་སྤུ་གུ་ལ་ཡང་སེ་བཀའ་སློབ་གནང་ཡག་འདི་གལ་ཆེན་པོ་འདུག་ད་རེས་ཉི་མ་སྐལ་བ་བཟང་པོ་དེ་འདྲས་ཅིག་ང་ཚོ་གང་ག་མཉམ་དུ་དེ་འདྲས་འཛོམས་ཐུབ་ཡག་ཨ་ནི་ཐུགས་ནི་ཧ་སུ་རེད། དངོས་གནས་སེམས་ཞེ་པོ་ཅིག་འགུལ་སྐྱོད་ཐེབས་ནས་སྐྱོ་བོ་ཡང་བྱས། དགའ་བོ་ཡང་བྱས། ཨ་ནི་ཁ་ཤས་མི་མང་པོ་ཅིག་ང་ཚོའི་བར་དུ་མི་དེ་འདྲས་ཡོད་མ་རེད་པ། ཡིན་ནའི་ཁོང་ཚོ་དྲན་གྱི་འདུག་དགེ་རྒན་ཡིན་ནའི་རེད། ཕ་མ་ཡིན་ནའི་རེད། སྤུ་གུ་ཡིན་ནའི་རེད། ཀོ་བིཌ་བྱས་ན་ཚ་མང་པོ་འདྲ་མི་འདྲ་བྱས་ང་ཚོའི་ཡོད་མ་རེད་དེ། ཁོང་ཚོས་ང་དྲན་གྱི་འདུག་ད་རེས་སུ་ཐོག་དེ་འདྲས། དཔེར་ན་ང་ཚོའི་ལས་བྱེད་པ་ནང་ནས་ཁྱིམ་ཚང་དང་པོ་ཕྱག་ལས་གནང་མཁན་ཚེ་རིང་ལྷ་སྒྲོན་ཞུ་དང་སྐུ་ངོ་རེད། སློབ་གྲྭ་ཆེན་མོ་ལ་སྐུ་ངོ་ཚེ་རིང་གནང་བ་རེད། བྱས་ཙང་དེ་ནས་ཆེན་པང་ཁྲིད་ནས་ལས་བྱེད་པ་དྲུང་ཆེ་ཕ་ཚབ་མ་ཚབ་སྤུ་གུ་རྒན་བདག་གང་ག་དེ། ད་རེས་ཐོག་དེ་འདྲས་ཅིག་ནང་ངའི་སེམས་ནང་ང་ཁོང་ཚོ་དྲན་ཡོང་གི་འདུག་ཨ་ནི་དངོས་གནས་ཁོང་ཚོ་ལ་ཐང་གི་ཞུ་དགོས་ཡ་ཞིག་རེད། ད་ང་ད་རེས་ལོ་80་སླེབས་ཡོད་རེད། བྱས་ཙང་ད་གིན་ང་བཀའ་མོལ་ཞིག་གནང་རོགས་གནང་གསུང་དུས་ང་རའི་བསམ་བློའི་ནང་ད་ད་རེས་སྐུ་མདུན་ལས་ལྷག་བཀའ་སློབ་གནང་ནས་ང་ཚོ་འདི་ལས་ལྷག་ག་རེ་དགོས་ཀྱི་ཡོད་རེད། འདི་སེམས་ལ་བཞག་ནས་ལག་ལེན་ཡག་པོ་ཞིག་བཏང་ཐུབ་ན་ང་ཚོའི་མི་ཚེ་འདིའི་ནང་ལས་ཀ་ཆེན་པོ་གཅིག་གོ་ཆོད་འགྲོ་གི་ཡོད་རེད། ཡིན་ནའི་ང་ལོ་80་སླེབས་པ་རེད། མི་ཁ་ཤས་ང་སྐད་ཆ་འདི་འདྲའི་མང་པོ་བཤད་པ་ད་ལྟ་ཏོག་ཙམ་ཐང་ཆད་རེད་བསམ་གྱི་འདུག་ངས་བལྟས་ན། ཨ་ནི་ཡིན་ནའི་དོ་དགོང་སྐལ་པ་བཟང་པོ་དུས་ཚོད་འདི་འདྲའི་གཅིག་ནང་ལ་ང་ཚོ་གང་ག་ནང་མི་ཆེན་པོ་འདི་འཛམ་བུ་གླིང་ག་ས་གང་ནས་ཕེབས་པའི་གི་མི་ནང་མི་ཆེན་པོ་དེ་ངས་གོ་སྐབས་འདི་བླངས་ན་འགྲིག་ཨ་ཡོད་བསམ་བྱུང་། བྱས་ཙང་ངས་གོ་སྐབས་འདི་ཟིན་ནས། བྱས་ཙང་ཁྱེད་རང་ཚོས་ང་རའི་སྒེར་གྱི་མཁའ་འགྲོའི་གི་སྒེར་གྱི་བསམ་ཚུལ་ཁ་ཤས་ཞུ་ཡིན། ཨ་ནི་ཁྱེད་རང་ཚོ་ཐུགས་ཕན་གསོས་ན་ཐུགས་ལ་འཇགས་ནས་ལག་ལེན་བསྟར་རོགས་གནང་། ཐུགས་ཕན་མ་གསོས་ན་ཨ་མ་ལགས་རྨོ་གི་བཀའ་མོལ་རེད་ཟེར་བྱས་ནས་བཞག་བཞག་ན་ནི་གནད་འགག་མི་འདུག་དང་པོ་དེ་ང་འདི་ཞུ་གི་ཡིན། ད་ལོ་མང་པོ་ཞེ་པོ་ཕྱིན་ང་ཕར་ཚུར་སྐོར་ར་བརྒྱབ་འགྲོ་དུས་ངས་ག་རེ་མཐོང་གི་འདུག་ཟེར་ན། བྱང་ སྤྱི་ཚོགས་གང་གའི་ནང་ནས་ད་ང་སྤྱི་ཚོགས་མང་པོ་ཅིག་ནང་ལ་ཨ་མི་རི་ཀ་གཞིས་ཆགས་ཕྱིན་ཚར་ནས་ངས་ refugee community འདྲ་མ་འདྲ་ནས་མཉམ་དུ་ལས་ཀ་ཀའུན་སིལ་དེ་འདྲའི་གདན་ལས་ཀ་བྱེད་མྱོང་། གཞན་དག་གི་ས་ཁུལ་དེ་འདྲའི་ནང་ལ་སྐོར་ར་རྒྱག་པར་འགྲོ་མྱོང་། ངས་ག་རེ་མཐོང་གི་འདུག་ཟེར་ན། ང་ཚོའི་བོད་པའི་སྤྱི་ཚོགས། ལྷག་པར་དུ་མ་སུ་རི་སློབ་ཟུར་གཉིས་ཀྱི་ཐོན་པའི་སྤུ་གུ་ནང་བཞིན་ང་མཐོང་མ་སོང་། འཆམ་པོ། གཅིག་གཅིག་ལ་རོགས་པ། དཀའ་ལས་རྒྱབ་ཐུབ་མཁན། ཐབ་ཚང་གཅིག་ནང་ཡིན་ནའི་དཀའ་ལས་རྒྱབ། མ་བྱན་ཅིག་ཡིན་ནའི་རེད། ཚོང་དང་གང་ཅིའི་ཐོག་ལ་དཀའ་ལས་རྒྱབ་ཐུབ་འདུག་ཨང་། དཀའ་ལས་གཅིག་པོ་མིན་པ་ཨ་ནི་གཅིག་གཅིག་ལ་རོགས་པ་བྱེད་འདུག་ཨང་། དཔལ་འབྱོར་ཨོ་ཙམ་ཡོད་ན་གཞན་དག་ལ་རོགས་པ་བྱས། འོ་ན་མེད་ན་སོ་སོའི་གྲོང་གསེབ་ཡིན་ནའི་རེད། སོ་སོའི་ནི་གྲོང་པ་ཡིན་ནའི་རེད། དེ་འདྲས་རོགས་པ་བྱས། ད་ཐར་ཁེ་སི་དཔེར་ན་མི་དེ་འདྲས་སྦྱིན་བདག་མཚན་ནས་ཁྱིམ་ཚང་སྤུ་གུ་ལ་ང་ཚོ་ཁྱིམ་ཚང་སློབ་ཟུར་གྱི་ཨ་ནི་སྦྱིན་བདག་ཐོན་ནས་ཕྱག་ལས་གནང་གི་འདུག་ཨ། དེ་འདྲས་དཀོན་པོ་རེད་ད། ཨ་ནི་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་དུས། ཁྱེད་རང་ཚོའི་འཚར་ལོངས་ཐེབས་དུས། ད་ང་ཚོ་ང་གཅིག་པོ་མ་རེད་ད། ལས་བྱེད་སྟོང་ཕྲག་དེ་ཁ་ཤས་བཞུགས་ཡོད་རེད། ཁ་ཤས་དགོངས་པ་རྫོགས་ཚར་ཡོད་རེད། མང་ཆེ་གི་བསླབ་བྱ་བསྐྱོན་ནས་ཁྱེད་རང་ཚོའི་གོམས་གཤིས་ད་ལྟ་ཡོད་པ་དེ་བསླབ་གནང་ནས་སྦྱང་གནང་ནས། ཨ་ནི་ད་ལྟ་ཁྱེད་རང་ཚོའི་ད་རེས་ཁ་སང་འདི་འདྲ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ངས་བཀའ་དྲིན་ཆེན་པོ་རེད། ཨ་ནི་མུ་མཐུད་ནས་གོམས་གཤིས་འདི་ཉར་གནང་དགོས་རེད། རྩ་ཆེན་པོ་རེད། འདི་ཡག་པོ་བྱས་ནས་བདག་པོ་སྐྱོན་དགོས་རེད་ད། བདག་པོ་མ་བརྒྱབ་ན་སེལཕ། ཨིན་ཇིའི་ཚིག་ཅིག་བཤད་ཀྱི་འདུག་ཨང་། སེལ་ཕིཤ། སེལ་ཕིཤ་ཟེར་ན་ང་གཅིག་པོ་བསམ་བློ་བཏང་ནས་གཞན་དག་མེད་པ། དེ་འདྲས་མེད་པ་བྱས་ནས་མི་གང་ག་གང་ཐུབ་ཐུབ་ཅིག་མ་ཐུབ་དེ་འདྲས་ད་ཁག་པོ་རེད་པ། གང་ཐུབ་ཐུབ་ཅིག་སོ་སོའི་འཇོན་ཚུལ་དཔག་ཚོད་ཀྱིས་ཡིན་གཅིག་མིན་གཅིག་ཕྱག་རོགས་གནང་ཡག་དེ་གལ་ཆེན་པོ་རེད་བསམ་གྱི་འདུག། ཨ་ནི་ཡང་ངས་གཅིག་དོ་སྣང་བྱུང་། མ་སུ་རིའི་སྤུ་གུ་ཚོའི་དཀའ་ལས་རྒྱབ་སྟངས་དང་། ཁ་ཤས་ཕ་མས་རྒྱུ་སྤྲད་ནས་རྒྱུ་ཆེན་པོ་ཆགས་པ་དེ་འདྲ་འདུག། ད་ཨིན་ཇིའི་སྐད་ནང་ལབ་ན་ ambition, drive། འདི་གི་རྦད་དེ་ཡག་པོ་ཞེ་པོ་ཅིག་དཀའ་ལས་བསྐྱོན་ནས་ཚོང་པ་ཡིན་ནའི་རེད། ཟ་ཁང་སྦྱིན་བདག་ཡིན་ནའི་རེད། ད་འདྲ་མ་འདྲ་ཐོག་ལ་ག་འདྲ་ཡག་པོ་གནང་འདུག། བྱས་ཙང་འདི་དངོས་གནས་ཀྱི་ཨེག་ཛམ་པལ་རེད་ད། You can do it. ཡིན་གཅིག་མིན་གཅིག་ཕ་མའི་མིང་། འོ་ན་མིན་ཕ་མས་སྤྲད་པའི་རྒྱུ་ཅ་ལག་གི་གཅིག་པོ་མ་རེད། ང་རང་རང་གིས་མཐོང་མྱོང་། ངོ་ཤེས་ཀྱི་ཡོད། ཁོང་ཚོ་དཀའ་ལས་ག་འདྲས་བསྐྱོན་སོང་། ཁྱེད་ཀྱིས་མེད་པ་བྱས་ག་འདྲས་ཟ་སོང་། ཟ་ཚར་ནས་མི་གཞན་དག་ལ་ག་ཚོད་རོགས་པ་གནང་གི་འདུག། འོ་ན་མེད་ན་གཅིག་གཅིག་ལ་ཡིད་ཆེས་བྱས་ནས་རུག་རུག་བྱས་ནས་ཚོང་ག་འདྲས་སྐྱོན་གྱི་འདུག། འདི་ད་དཔེ་ངས་ཡག་པོ་ཅིག་མཐོང་གི་འདུག། སྙིང་རྗེ་པོ་མཐོང་གི་འདུག། སྔོན་མ་སྐུ་མདུན་གྱིས་ཅིག་བཀའ་གནང་སོང་ང་། དངུལ་ཟེར་མཁན་འདི་སྐྱོན་ཡོད་མ་རེད་ད། བེད་སྤྱོད་ཡག་པོ་ཅིག་བཏང་ན། ང་ཚོའི་བོད་པའི་ནང་ལ་ལག་པ་ཏི་དང་དེ་འདྲའི་དགོས་ཀྱི་རེད་བཀའ་གནང་སོང་ང་། འདི་ཡིན་གཅིག་མིན་གཅིག་དགོས་རེད། ང་ཚོ་སྲིད་དོན་ཐོག་ཕྱག་ལས་གནང་གི་ཡིན་ནའི་རེད། སྤྱི་ཚོགས་ནང་གཞན་དག་ཐོག་ཕྱག་ལས་གནང་གི་ཡིན་ནའི་རེད། དཔལ་འབྱོར་དེ་དགོས་ཀྱི་རེད། དེ་ནས་འཆར་ཅན་ངས་བཤད་ཡ་ཅིག་རེད། ད་དེ་བ་ཁོ་ཚོས་ཁ་ཤས་ཡང་ཨ་མ་ལགས་ཀྱིས་གསུང་གི་ཟིག་རེད་དེ། གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ངས། ག་རེ་གནད་འགག་མཐོང་གི་འདུག་ཟེར་ན། རང་དབང་ལྡན་པའི་དཔྱ་ཁྲལ་གྱི་དཔྱ་དངུལ་ཕུལ་ཡ། བོད་པ་ཡིན་ན་ བོད་པའི་རྟགས་མཚན་འདི་རང་དབང་ལྡན་པའི་དཔྱ་ཁྲལ་དངུལ་དེ་རེད་ད། རང་དབང་ལྡན་པའི་དཔྱ་ཁྲལ་དངུལ་འདི་ང་ཚོའི་གཞུང་སྐྱོང་གི་ཡོད་རེད་པས། ཕྱག་རོགས་ཞུ་གི་ཡོད་རེད་པས་ཟེར་དུས་ཕྱག་རོགས་ཏོག་ཙམ་ཞུ་གི་ཡོད་རེད། གང་ཚང་ཡོད་མ་རེད་ད། ལུང་པ་གཞན་དག་ནས་ཕྱག་རོགས་དཔྱ་དངུལ་ཞུས་ནས་ཕྱག་རོགས་གནང་གི་ཡོད་རེད། ང་ཚོའི་རང་དབང་ལྡན་པའི་དཔྱ་ཁྲལ་ཆུང་ཙག་ཅིག་རེད། ཡིན་ནའི་ང་ཚོས་ག་རེ་བྱས་ནས་ཕུལ་གི་ཡོད་རེད་ཟེར་ན། དངུལ་དེ་མ་རེད་ད། ག་རེ་བྱས་ནས་ཕུལ་གི་ཡོད་རེད་ཟེར་ན། ང་བོད་པ་ཡིན་ཟེར་བྱས་ནས་ཕུལ་གི་ཡོད་རེད། འདི་མ་ཕུལ་ན་བོད་པའི་འདི་ནང་ཚུད་ཀྱི་མ་རེད་ད། འོ་ན་མེད་ན་ཕྱེད་ཀ་ཙམ་ལྷག་བསྡད་ཀྱི་རེད་ད། འདི་ཧ་ལས་ན་མི་ཏོག་ཙམ་ནང་མི་སྐྱོ་དེ་འདྲ་ཡིན་ན་ཆད་འགྱངས་ཞུ་ཡ་ཡི་འདུག་ཨང་། ཆད་འགྱངས་ཞུ་ཡ་འདུག་ཉུང་རུ་ཕུལ་ཡ་འདུག་བྱས་ཙང་འདི་ཚོ་གང་ག་ཁྱེད་རང་ཚོས་རང་དབང་ལྡན་པའི་དཔྱ་ཁྲལ་མ་ཕུལ་མཁན་མི་དེ་འདྲས་དེ་ཡིན་ན་ཡོད་ན་མེད་ན་ངས་མི་ཤེས་ཏེ། གཞན་དག་ངོ་མཁྱེན་པ་དེ་འདྲས་ཡིན་ན་ཡིན་གཅིག་མིན་གཅིག་སློབ་གསོ་སྐྱོན། བསམ་བློ་འགྱུར་བ་བཏང་ཡག་ཐབས་ཤེས་གནང་གི་རེད། སྔན་མ་ང་གཅིག་དྲན་གྱི་འདུག་སྔན་མ་སྔན་མ་རེད། ལོ་ཕལ་ཆེར་25་ཙམ་འགྲོ། ང་ཁ་ལི་ཧྥོར་ནི་ཡ་གཅིག་འགྲོ་དུས་མི་གཅིག་ང་སྐད་ཆ་དྲིས་བྱུང་། སྐུ་ངོ་མཁྱེན་ས། ངས་རང་དབང་ལྡན་པའི་དཔྱ་ཁྲལ་དེ་མ་ཕུལ་ན་བོད་རང་བཙན་རག་ན་ངའི་ས་ཆ་དེ་རག་གི་རེད་པས་ཟེར། ངས་ལབ་ཡིན། ཨ་ལས་སྔོན་ལ་ས་ཆའི་སྐོར་ལ་བསམ་བློ་ཕར་བཞག་ང་ཚོ་དེ་སྐྱོབ་བཅོས་བྱས་ནས་རང་བཙན་རག་ཡ་ད་འདི་གི་ཕར་ཚུར་ཐབས་ཤེས་གནང་གི་ཡོད་རེད། མ་གཞི་ས་ཆའི་སྐོར་ལ་འདི་འདྲའི་གཉིད་ལམ་མ་བཏང་། ད་ལྟ་ཨ་ལས་སྔོན་ལ་སོ་སོས་ཕུལ་དགོས་ཡ་ཆུང་ཆུང་ཅིག་སྔོན་ལ་ཕུལ་ད། འདི་འདྲའི་གི་མི་ཁ་ཤས་བསམ་བློ་སྔན་མ་རེད་ད། དེ་ལོ་25་ཙམ་སྔོན་ལ་རེད། བྱས་ཙང་ངས་ད་ལྟ་ཞུས་ནང་བཞིན་རང་དབང་ལྡན་པའི་དཔྱ་ཁྲལ་དེ་ངས་གནད་འགག་ཞེ་དྲག་མཐོང་གི་འདུག་གཅིག་ཡིན། དེ་ནས་བར་དུ་དེ་ང་ཚོའི་མི་ང་ཚོ་ག་སུ་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ཨ་ནི་ང་ཚོ་གང་གས་ཀྱི་མོས་མཐུན་ཞུས་ནས་དམངས་གཙོ་གཞུང་ཞིག་གནང་ཡོད་རེད། དམངས་གཙོ་ཟེར་མཁན་འདི་ཏོག་ཙམ་སློབ་སྦྱོང་ཡོད། བསམ་བློ་བཏང་ཐུབ། གཅིག་གཅིག་ལ་ག་ཚོད་རེད། ངས་ག་རེ་ལབ་པ་དེ་དཔེར་ན་རབ་བརྟན་ཡིན་ན་ང་མོས་མཐུན་མེད་ནའི་ང་གཉིས་སྐད་ཆ་བཤད་ལམ་ཁ་འཁྱེར་ཏེ་ཡོང་ཐུབ་ཡ་ཐབས་ཤེས་བྱེད་ཡ་ཟེར་ཡ་དེ་དམངས་གཙོ་རེད་ད། ངས་གཅིག་བཤད་ནས་ཁོ་རང་མོས་མཐུན་མེད་པ་བྱས་ནས་ང་ཚིག་སྡུག་པའི་ངན་ཚིག་གསུངས། རྒྱག་རེས་ཤོར། སྡུག་སྡུག་སྡུག་འགྲོ་ཡ་བྱས་ན་ཨ་ནི་ག་རེ་བྱེད་ཀྱི་འདུག་ང་གཉིས་ནང་འཁྲུག་འགྲོ་འདུག་ཨང་། ད་ད་ག་ནང་བཞིན་ད་རེས་ཁ་སང་ང་ཚོའི་དམངས་གཙོ་གསར་པ་ཅིག་རེད། ང་ཚོ་གང་ག་ག་ཚོད་རེད་ད། པྲེག་ཊིས་བྱེད་ཀྱི་ཡོད་རེད། ཡིན་ནའི་གནང་ཡག་འདི་གནང་སྟངས་འདི་ངས་བལྟས་ན་ཏོག་ཙམ་ཅིག་དགོངས་པ་བཞེས་ནས་འདི་གལ་ཆེན་པོ་ཞེ་དྲག་མཐོང་གི་འདུག Practicing democracy through the process of compromise. Compromise ཟེར་ན་ངའི་བསམ་བློ་འདི་གཅིག་པོ་མ་གཞི་འགྲོ་ཡ་ཡོད་མ་རེད་ཟེར་ཡ་འདི་ཡོད་མ་རེད། དམངས་གཙོའི་ནང་ཡོད་མ་རེད། མི་གང་ག་བསམ་བློ་རེ་རེ་མ་འདྲ་མ་འདྲ་ཅིག་བཏང་གི་རེད། འདི་དེའི་ཅོག་ཙེ་འདིའི་ནང་ལ་མི་བཞི་བཞུགས་ཤག་གང་གས་བསམ་བློ་མ་འདྲ་ཞིག་བཏང་གི་རེད་བ། ཡིན་ནའི་མཐའ་མ་དེ་ག་རེ་དགོས་ཀྱི་རེད་ཟེར་ན། རུམ་འདི་ནང་ཅོག་ཙེ་འདི་སྒང་མི་དྲུག་བཞུགས་ཡོད་ན་དྲུག་གི་བསམ་བློ་འདྲ་མ་འདྲ་བཏང་གི་རེད་དེ། མཐའ་མ་དེ་ག་པར་བབས་དགོས་རེད་ཟེར་ན། བོད། བོད་པ། ཚིག་འདི་གཉིས་རེད། བོད་ལ་ཕན་གྱི་འདུག་གས། ང་བོད་པ་ཡིན་ཙང་ངས་བོད་ལ་ཕན་ཡག་ག་རེ་བྱེད་ཡག་འདུག་འདི་ཐུགས་བཞག་གནང་དགོས། པོ་ཡིན་ཊི་གཞུག་གུ་དེ་ཡིན། གཞུག་གུ་གཅིག་ཡིན། སྤྱི་ཚོགས་འདི་ནང་ད་ལོ་ང་80འདི་ནང་ངས་ཞེས་རྟག་པར་བསྟོད་ར་དང་ཡག་པོ་བཤད་ཀྱི་བསྡད་ནས་ཆོག་ཟིན་འདུག་ཨང་། ངས་ག་རེ་ཞུ་གི་ཡོད་ཟེར་ན། ང་ཚོའི་སྤྱི་ཚོགས་ནང་དེ་རིང་ཁ་སང་སྡུག་ཤོས་གཅིག་འདི་རེད། ཕྱོགས་འགལ་ཆོས་ལུགས། ཆོས་འགལ་མཐུན་འགལ། ཆོས་ལུགས་མཐུན་འགལ། ཕར་ཚུར་ང་ཚོ་རྒྱ་རིང་རིང་རུ་བཏང་། ཧང་སང་ཡག་གི་སྡུག་ཅག་བྱེད་ཡག་ཉེན་ཁ་འདུག་འདི་ཐུགས་ལ་བཞག་རོགས་གནང་། དཔེར་ན་ང་གཟིགས་དང་། ངས་ད་གིན་ཞུས་སོང་ང་། ངས་སྐད་ཆ་ག་རེ་བཤད་ཀྱི་ཡོད་ནའི་ང་རའི་སྒེར་གྱི་བསམ་ཚུལ་ཡིན་ད། ད་དཔེར་ན་ང་ཆ་བཞག་དགོས་ཡོད་ན། དཔེར་ན་ད་ལྟ་ང་རྟག་པར་ཟེར་གྱི་ཨ་མདོ་ཡིན་ད། མི་ང་ཨ་མདོ་སྐྱེས་རེད། ངའི་ཕ་མ་ཨ་མདོ་རེད། ང་སྐྱེས་ས་དེ་བོད་ཀྱི་ལྷ་སར་སྐྱེས་རེད། ང་ཆང་ས་བརྒྱབ་ས་དེ་ཁམས་པ་གཅིག་ལ་ཆང་ས་བརྒྱབ་ཡོད་རེད། ད་ང་ཚོ་དེ་འདྲའི་ཚོགས་འདུ་ཚོགས་སྐད་ཆ་བཤད་དུས། སྐད་ཆ་ག་དུས་བཤད་དུས་ངས་ག་རེ་ཉན་གྱི་ཡོད་རེད་ཟེར་ན། ཁམས་པ་གཅིག་སྐད་ཆ་བཤད་ཀྱི་ཡོད་ན། Does that make sense? ཁོས་ལབ་པ་དེ་བདེན་པ་འདུག་གས། ཕན་གྱི་རེད་པས། ང་ཚོར་ཕན་གྱི་འདུག་གས། ང་ཚོའི་སྤྱི་ཚོགས་ལ་ཕན་གྱི་འདུག་གས། ཁམས་པ་ཡིན་ནའི་ངས་ཨེ་གྷི་རི་བྱེད་ཀྱི་རེད། ཨ་མདོ་གཅིག་གིས་མ་འདྲ་བཤད་ན་ངས་ཨེ་གྷི་རི་བྱེད་ཀྱི་མ་རེད། ང་ཨ་མདོ་ཡིན་ནའི་ངས་ཨེ་གྷི་རི། མི་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་ལྟ་གི་རེད་མ་གཞི། མི་ཨ་མདོ་ཡིན་སྤྱི་བོ་བྱས་ནས་བོ་ཊི་བླུགས། འོ་ན་མེད་ན་ཞེ་པོ་ཅིག་དེ་རྒྱབ་སྐྱོར་བྱེད་ཀྱི་བསྡད་ན་ངས་བལྟས་ན་འདི་ཏོག་ཙམ་ལྐུགས་པ་མེད་འགྲོ་བསམ་གྱི་འདུག་བ། ཡིན་གཅིག་མིན་གཅིག་མི་ལ་གཟིགས་ནས་སྐད་ཆ་ག་རེ་བཤད་ཀྱི་འདུག་སྤྱི་པ་ལ་ཕན་གྱི་འདུག་གས། ང་ཚོ་ག་གི་ཚིག་གནོད་ཀྱི་འདུག་བཤད་ནས་འདི་དགོངས་པ་མ་བཞེས་ན་དེ་རིང་ཁ་སང་མ་གཞི་ང་ཞེ་པོ་དེ་འདྲའི་ཨིན་ཊར་ནེཊ་དང་དེ་འདྲའི་ཨིན་ཊར་ནེཊ་དང་ང་ཡོད་དེ་ཕེ་སི་བུག་ལ་ཞེ་པོ་དེ་འདྲའི་ལྟ་གི་མེད་དེ། མཚམས་མཚམས་ལྟ་དུས་དངོས་གནས་ཞབས་འདྲེན་རེ་མཐོང་གི་འདུག་བ། བོད་པའི་གི་གནང་སྟངས་སྤྱོད་ལམ་སྡུག་ཅག་འདི་ཡག་པོ་མ་རེད་བསམ་གྱི་འདུག་ང་ཚོ་གཅིག་པོ་མ་རེད། མིས་ལྟ་དུས་བོད་པ་དེ་ཚོ་ཡག་པོ་བརྩི་གི་མ་རེད་པ། ང་ཚོའི་སྤུ་གུ་ཚོས་མཐོང་ན་ག་གནང་ག་མ་འོངས་པར་ཁོ་ཚོ་འདི་འདྲས་ཅིག་བཞག་གནང་གི། བྱས་ཙང་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་དགོངས་པ་བཞེས་དགོས་ཡ་གཅིག་བྱས། གཉིས་པ་དེ་འདི་ཡིན། ག་རེ་ཟེར་དགོས་རེད། ང་ཚོའི་དགེ་འདུན་པ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་ཚང་མ་ལོག་གྲྭ་ཆས་མཆོད་ནས་ཞེ་པོ་ཅིག་འདི་རེད་ཟེར་ང་ཚོས་ཞུ་ཐུབ་མ་རེད། ང་ལས་སྤོབས་པ་དེ་འདྲས་མེད། ཡིན་ནའི་གང་ཐུབ་ཐུབ་ཅིག་ཏོག་ཙམ་གུས་ཞབས་དགོས་ཡ་དེ་ངས་བལྟས་ན་ང་ཚོའི་ཤུ་མ་ཐུབ་ཀྱི་ང་ཚོའི་གི་ད་བོད་པའི་འདི་ནང་ལ་ཡོད་རེད། In our genes ཟེར་བ། སོ་འདི་རྩ་ཆེན་པོ་བྱས་བརྩིས་གནང་ཡ་བྱས། གལ་ཆེ་ཤོས་དང་པོ་ང་ཚོ་སྐྱིད་པོ་དེ་འདྲས་བཏང་གི་ཡོད་རེད། ད་རང་ནི་དཔེ་སྐལ་པ་བཟང་པོ་ཞེ་པོ་ཞིག་བྱུང་། ག་ཚོད་རེད། བརྟན་བཞུགས་བྱས། བརྟན་བཞུགས་ཀྱི་གྲ་སྒྲིག་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཚེ་རིང་ལགས་དང་དར་རྒྱས་ལགས་དང་གང་ལྟར་དོ་དགོང་དེ་འདྲའི་གི་ག་ཚོད་རེད། གྲ་སྒྲིག་གནང་ནས་ཡག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་ཞུ་གི་ཡིན། And finally, ད་ཕའི་ནལ་ཡིན། ལོ་15འི་ནང་ལ་ང་ཚོ་མ་འོངས་པ་གི་དཔོན་པོ་དགོས་ཀྱི་ཡོད་རེད། ལི་ཌར། ལི་ཌར་དགོས་ཀྱི་ཡོད་རེད། པོ་ལི་ཊིག་ལི་ཌར་ཡིན་ནའི་རེད། བཀའ་ཤག་ནང་ཕྱག་ལས་གནང་མཁན་བིའུ་རོ་ཀ་རེཊ་དགོས་ཀྱི་ཡོད་ནའི་རེད། ཨེམ་ཆི། བི་ཛི་ནེ་སི་མེན། ག་འདྲ་བྱས་ནའི་དགོས་ཀྱི་ཡོད་རེད། དེ་ཚོ་ལོ་15ཚོས་ཁྱེད་ཚོས་བསམ་བཏང་དགོས། ད་ལྟ་ནས། མ་འོངས་པ་ང་འདི་བྱེད་ཀྱི་ཡིན། མ་འོངས་པ་ང་འདི་འདྲས་བྱེད་ཡག་གི་དམིགས་ཡུལ་ཡོད། ཕ་མ་ལ་ལབ། བསམ་བློ་བཏང་། ད་ལྟ་ལོ་ཆུང་བའི་འབྲིང་འབྲིང་ནང་ལ་ད་ལངས་དགོས་རེད། ང་ཚོ་སྤྱི་འཐུས་དགོས་ཀྱི་ཡོད་རེད། ང་ཚོ་འདྲ་མ་འདྲ་དགོས་ཀྱི་ཡོད་རེད། ལྷག་པར་དུ་ད་རེས་ཁ་སང་ཨ་ནི་སྤྱི་འཐུས་ནང་ལ་སྐུ་ལས་ག་ཚད་འདུག་ད་མ་འོངས་པ་ད་དུང་ཁྱེད་རང་ཚོ་ལོ་ཆུང་བ་ཚོ་ཡར་ལངས་ཐུབ་ན་ང་ཚོ་ཞེ་དྲག་ཕན་གྱི་རེད། ང་ནི་རེ་བ་ཡོད། གནང་ཐུབ་ཀྱི་རེད་བསམ་གྱི་འདུག་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། ཨ་མ་མོ་ལོ་80་བྱས་པ་ཅིག་གིས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་།